སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་བཞིན་གནས་སྐབས་ཉི་མ་ཁ་ཤས་ཀྱི་རིང་མཚམས་འཇོག་གནང་དགོས་ཐུག་ཡོད་ན་ཡང་། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་9པ་གི་ཚེས་པ་17གི་ཉི་མ། གྲོས་ཚོགས་ཀྱི་ལས་རིམ་མུ་མཐུད་དུ་མཇུག་སྐྱོང་གནང་གི་འདུག་ལ། དེའི་ཐོག་གཙོ་ཆེ་ཤོས་ཤེས་རིག་ལས་ཁུངས་ཀྱི་ལྷན་ཁང་མ་ལག་དང་བཅས་པ་གི་ལས་བསྡོམས་སྙན་སྒྲོན་དང་། དེ་བཞིན་དུ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྟེང་སྙན་སྒྲོན་དང་བགྲོ་གླེང་གནང་གི་ཡོད་པ་རེད། བདེ་སྲུང་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་གནང་སྐབས། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་བཙན་བྱོལ་ནང་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཏུ་གཞིས་སྤོས་ཀྱི་ལས་གཞི་བར་ལམ་མཚམས་ཆད་ཡོད་པ་དེ། ད་ལྟ་འོག་གླིང་གཞུང་གིས་དགོངས་པ་ཆེ་བཞེས་ཀྱིས་ལས་གཞི་བསྐྱར་གསོ་གནང་ཡོད་པ་གི་སྐོར་གྲོས་ཚོགས་སུ་གསལ་བཤད་གནང་ཡོད་ཅིང་། དེ་ལ་གྲོས་ཚོགས་སུ་སྤྱི་འཐུས་རྒྱུན་ལས་ཀྱིས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པ་གི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བ་གི་སྙན་ཐོ། ཡིག་ཆ་ཨང་19པ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས་སྙན་སྒྲོན་གནང་བ་གི་ནང་། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པ་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་འོག་གླིང་གཞིས་སྤོས་ལས་གཞི་ཡུན་རིང་འགོར་འགྱངས་སོང་བ་གི་དབང་གིས། རང་རིགས་མང་བོར་འཚོ་བའི་དཀའ་ངལ་འཕྲད་བཞིན་ཡོད་གནས་ཀྱི་ཐད། ད་ལྟའི་ཆར་འོག་གླིང་དུ་གཞིས་སྤོས་ལས་གཞི་བསྐྱར་གསོ་ཐུབ་རེ་ཡོད་མེད་སོགས་ཀྱི་ཐད་དུ་སྤྱི་འཐུས་རྒྱུན་ལས་ཀྱིས་དྲི་བ་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར། སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་སྙན་ཐོ་ཡིག་ཆ་ཨང་19པ་སྙན་སྒྲོན་ཞུ་ཆོག་པ་བཅས། བདེ་སྲུང་ལས་ཁུངས་དང་ཁྱབ་ཁོངས། གཅིག་ལས་བསྡོམས་རྒྱས་པའི་ཤོག་གྲངས་5པར་བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་ཨོ་གླིང་གཞིས་སྤོའི་ལས་གཞི་ཡུན་རིང་འགོར་འགྱངས་སོང་བའི་རང་རིགས་མང་པོར་འཚོ་བའི་དཀའ་ངལ་འཕྲད་བཞིན་ཡོད་གནས་གསལ་ཐད། ད་ལྟའི་ཆར་ཨོ་གླིང་གི་གཞིས་སྤོའི་ལས་གཞི་བསྐྱར་གསོ་ཐུབ་རེ་ཡོད་མེད་དང་། གལ་སྲིད་ཨོ་གླིང་གཞིས་སྤོའི་ལས་གཞི་གནས་སྐབས་བསྐྱར་གསོ་ཡོང་རེ་མེད་ཚེ། བོད་མི་མང་པོ་ཞིག་གི་འཚོ་བར་དོ་ཕོག་འགྲོ་བཞིན་འདུག་པའི་དངོས་ཡོད་གནས་ཚུལ་གང་ཡིན་གསལ་བཤད་ངེས་པར་དགོས་གལ་མཐོང་། སྤྱི་འཐུས་རྒྱུན་ལས་ནས་བདེ་སྲུང་གི་ལོ་འཁོར་ལས་བསྡོམས་རྒྱས་པར་གཟིགས་ཞིབ་ཀྱིས་དོགས་འདྲི་ཞུས་པ་དེར། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་ལན་འདེབས་གནང་བ་གི་ནང་། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པ་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས་ལ་ཕན་ཐོགས་ཆེ་བ་གི་འོག་གླིང་གཞིས་སྤོའི་ལས་གཞི་དེ་དག་འོག་གླིང་གཞུང་གིས་སྤྱི་ཡོངས་ཀྱི་གཞིས་སྤོའི་ཁྲིམས་ཡིག་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཁག་ཅིག་ལ་འགྱུར་བ་ཕྱིན་པར་བརྟེན། འདི་གའི་བོད་མི་གཞིས་སྤོའི་ལས་གཞི་ལའང་དོ་ཕོག་ཤུགས་ཆེར་སོང་ཡོད་པས། འོག་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་རྐང་འགན་བཞེས་པ་གི་ཐོག་ཕྱོགས་ཡོངས་ནས་འཐབ་འཚོལ་དང་འབད་བརྩོན་བྱས་འབྲས་སུ། ཉེ་ལམ་འོག་གླིང་གཞུང་གིས་དགོངས་པ་ཆེ་བཞེས་ཀྱིས་ལས་གཞི་དེ་ཉིད་སླར་གསོ་བྱུང་ཡོད་པ། འབྲེལ་ཡོད་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྙན་སེང་སྒྲོན་པ་གི་སྐོར་ལན་འདེབས་གསལ་བཤད་གནང་གི་འདུག། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2023སྤྱི་ཟླ་4པའི་ཚེས་1ནས་སྤྱི་ལོ་2024སྤྱི་ཟླ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་ལ་ལན་འདེབས་གཤམ་གསལ། དང་པོའི་ལན། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས་ལ་ཕན་ཐོགས་ཆེ་བའི་ཨ་གླིང་གཞིས་སྤོའི་ལས་གཞི་དེ་དག་ཨ་གླིང་གཞུང་གི་སྤྱི་ཡོངས་གཞིས་སྤོ་ཁྲིམས་ཡིག་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཁག་ཅིག་ལ་འགྱུར་བ་ཕྱིན་བརྟེན། འདི་གའི་བོད་མིའི་གཞིས་སྤོའི་ལས་གཞི་ལའང་དོ་ཕོག་ཤུགས་ཆེར་སོང་ཡོད་པས། ཨ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་འགན་རྐང་བཞེས་ཐོག་ཕྱོགས་ཡོངས་ནས་འཐབ་རྩོད་དང་འབད་བརྩོན་ཞུས་འབྲས་སུ་ཉེ་ལམ་ཨ་གླིང་གཞུང་གི་དགོངས་པ་ཆེ་བཞེས་ཀྱིས་ལས་གཞི་དེ་ཉིད་སླར་གསོ་བྱུང་ཡོད་སྐོར་འབྲེལ་ཡོད་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྙན་སེང་བྱུང་། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་ནང་སྤྱི་ལོ་1970་དོན་གྲངས་ནས་བཟུང་བོད་མི་སླེབས་འགོ་བཙུགས་ཡོད་པ་དང་། སྤྱི་ལོ་1997གི་ལོ་ནས་བཙན་བྱོལ་བོད་གཞུང་གིས་གཞུང་འབྲེལ་གྱི་ལམ་ནས་བོད་མི་ཆབ་སྲིད་བཙོན་ཟུར་བཅུ་གྲངས་ཟིག་བཏང་སྟེ་རྒྱལ་ཁབ་དེར་བོད་མི་གཞིས་སྤོས་ཀྱི་ལས་གཞི་བརྩམས་པ་ནས་བཟུང་། ཧ་ལམ་ལོ་རེ་བཞིན་ད་བར་རྒྱུན་ཆད་མེད་པར་བོད་མི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་རྣམས་གཞིས་སྤོས་གནང་ལམ་བྱུང་ཡོད་པ་རེད། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འདི་གི་སྟེང་གཙོ་ཆེ་ཤོས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བདུན་གྱི་མ་ལག་དང་བཅས་པ་གི་ལས་བསྡོམས་ཀྱི་སྟེང་སྙན་སྒྲོན་དང་བགྲོ་གླེང་ལ་སོགས་པ་གནང་གི་ཡོད་པ་དང་། གྲོས་ཚོགས་ཀྱི་ལས་རིམ་ཉི་མ་མཐའ་མ་ཁག་ཅིག་གི་ནང་ཁྲིམས་སྒྲིག་བསྐྱར་བཅོས་ཀྱི་སྐོར་ཡང་གྲོས་ཚོགས་ཀྱི་ལས་རིམ་ཁག་ཅིག་བཀོད་སྒྲིག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གྲོས་ཚོགས་ཀྱི་མདུན་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།